བཞི་པ་སྐྱེ་དགུའི་བདག་པོ་ལ་བསམ་སྟེ་མི་རྟག་པ་བསྒོམ་པ། སྐྱེ་དགུའི་བདག་པོ་ལ་བསམ་སྟེ། སྐྱེ་དགུའི་བདག་པོ་ཟེར་དེ་བྲཧ་མ། ད་དེ་རེད། འཇིག་རྟེན་འདི་བྱེད་པ་པོ་བྲཧ་མ་རེད་དེ། འོ་དེ་ཡིན་ཙང་སྐྱེ་དགུའི་བདག་པོ་ལ་བསམ་སྟེ་མི་རྟག་པ་བསྒོམ་པ་ནི་ཚེ་བསྐལ་པ་ཐུབ་ཅིང་གཟི་བརྗིད་ཕུན་སུམ་ཚོགས་པའི་ལྷ་དང་དྲང་སྲོང་རྣམས་ཀྱང་འཆི་བའི་གནས་ལས་ཐར་ཏེ། ཐར་ཏེ་འདི་ལྟར་སྐྱེ་དགུའི་བདག་པོ་ཚངས་པ་དང་དབང་པོ་དང་ཁྱབ་འཇུག་དང་དྲག་པོ་ལ་སོགས་བསྐལ་པའི་བར་དུ་གནས་པའི་ཚེ་དང་ཞོ་དེར་ཏེ། དེ་ཡིན་ཙང་ད་ག་རེ་ཟེར་གྱི་ཡོད་རེད། ཚེ་བསྐལ་པར་ཐུབ་ཅིང་ཟེར་དུས་གང་ན་ཁོའི་གི་ཚེ་ཚད་དེ་ག་རེ་བསྐལ་པ་གཅིག་བསྐལ་པ་གཉིས་བསྐལ་པ་གསུམ་དེ་འདྲས་ལྡན་མཁན། འོ་དེ་འདྲས་ལྡན་མཁན་གྱི་ལྷ་དེ་འདྲས་མང་པོ་ཡོད་རེད། དེ་འདྲས་ཐུབ་པ་ཡིན་ན་གཟི་བརྗིད་ཕུན་སུམ་ཚོགས་པ་ཡོད་ལྡན་མཁན་ལྷ་དང་དྲང་སྲོང་ཆེན་པོ་དེ་འདྲས་མང་པོ་ཡོད་རེད། འོ་དེ་ཚོ་ད་ལྟ་ཤི་ཡོད་མ་རེད་ཐར་བ་རེད་ཟེར་ཡ་དེ་སུ་གཅིག་གིས་ད་དེ་འདྲ་བར་དུ་བསྟན་ཡོད་རེད་བསྟན་ཡོད་མ་རེད་གསུངས་ཏེ། ཤི་ཡ་ཐག་ཆོད་ཚར་འགྲོ། འདི་ལྟར་སྐྱེ་དགུའི་བདག་པོ་ཚངས་པ་དང་སྐྱེ་དགུའི་བདག་པོ་ཚངས་པ། པྲ་ཛཱ་པ་ཏི་ཟེར་ཡ་དེ། འོ་འདི་ཚངས་པ་ལ་གོ་དགོས། ཚངས་པའི་གི་མིང་གི་རྣམ་གྲངས་རེད། འོ་དེ་ཚངས་པ་ཟེར་གི་འདུག་དབང་པོ་ཟེར་དུས་ལྷའི་དབང་པོ་བརྒྱ་བྱིན་རེད། ཨིནྡྲ། ཨིནྡྲི་ཡ་ཟེར་གི་འདུག་ང་ཚོ་མིག་གི་དབང་པོ་ད་དེ་ཨིནྡྲི་ཡ་ཟེར་གི་འདུག་དེ་ཚོ་ཨིནྡྲ་ཟེར་དུས་དབང་པོ་ཟེར་ལ་ཌའི་རེཀ་ཊི་བོད་སྐད་དུ་ཚུར་བསྒྱུར་བ་ཡིན་ན་དབང་པོ་རེད་དེ། ལྷའི་དབང་པོ་བརྒྱ་བྱིན་རེད། ཁྱབ་འཇུག་ཟེར་དུས་བི་ཤི་ནུ་རེད་དེ། དྲག་པོ་ཟེར་དུས་གང་ལ་དེ་ཤང་ཀར་རེད་དེ། ཤང་ཀར་དེ་དེའི་སུ་དྲག་པོ་རེད། ཀྲོ་དྷི་དེ་འདྲ་རེད་ད། རླུང་ཚ་བོ་ཡོད་དེ་འགས་སོང་དེ། འོ་དྲག་པོ་ལ་སོགས་པ་བསྐལ་པའི་བར་དུ་གནས་པའི་ཚེ། ཁོང་ཚོའི་ཚེ་དེ་ག་རེ་བསྐལ་པ་མང་པོ་བསྡད་ཡ་གི་ཚེ་ཚད་དེ་ཡོད་རེད། དཔག་ཚད་དང་རྒྱང་གྲགས་ཙམ་དུ་སླེབས་པའི་ལུས། གཟུགས་པོ་དེ་ཚོ་ཡ་བསམ་བཏང་ན་དཔག་ཚད་ཙམ་དུ། རྒྱང་གྲགས། རྒྱང་གྲགས་བརྒྱད་ལ་དཔག་ཚད་གཅིག་ཟེར་འདུག་བ། འོ་དེ་ནི་གང་ལྟར་ད་དཔེ་མི་སྲིད་སྟོབས་ཆེན་པོ་གཟུགས་པོ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་ཟེར། ཉི་མ་དང་ཟླ་བའང་ཟིལ་གྱིས་གནོན་པ་ཟེར་འདྲ། དེ་ནི་གཟུགས་པོ་ཆེ་དྲགས་ནས་ཉི་མ་དང་ཟླ་བ་དེ་ཚོ་ཡང་ཁོས་ཟིལ་གྱིས་གནོན་ནས་གི་དེ་ག་གཟུགས་པོ་ཆེན་པོ་དེ་འདྲ་ཡོད་རེད། ང་ཚོའི་བོད་ཀྱི་ལོ་རྒྱུས་དེ་ནི་བྱང་ས་དམ་རྒྱལ་པོ་ཟེར། གླིང་གེ་སར་རྒྱལ་པོ་དེ་འདྲའི་ལོ་རྒྱུས་དེ་ནི་བྱང་ས་དམ་རྒྱལ་པོ་ཟེར། བདུད་ཅིག་ཡོད་རེད། ཁོ་རྐང་པ་གཟུགས་པོ་ཆེ་དེ་ཆེ་ནས་ཁོའི་མགོ་དེ་ཡི་གེ་སྤྲིན་པ་ལ་ཐུག་གི་རེད་ཟེར་གི་རེད། འོ་དེ་ནས་བྱང་ས་དམ་རྒྱལ་པོ་བཏུལ་བའི་ཆེད་དུ་གླིང་གེ་སར་རྒྱལ་པོ་དེ་ནས་ཉ་ལ་སྤྲུལ་ནས་ཁོའི་ཁོག་པའི་ནང་ལ་བཙུད་པ་རེད་ཟེར། དེ་འདྲ་ཞིག་གྲོངས་པ་རེད་ཟེར་དེ་བཤད་ཡོད་པ། གང་ལྟར་ཡང་ད་གང་ལྟར་དེ་འདྲའི་ཆེན་པོ་དེ་འདྲ་ཡོད་རེད་བདུད་དེ་འདྲ། འོ་དེ་འདྲའི་གཟི་བརྗིད་སྟོབས་ཆེན་པོ་ཕུན་སུམ་ཚོགས་པ་ཞེ་པོ་ཡོད་པ་ཡིན་ན་ཡང་ང་སྟོབས་ཡ་ག་རེ་བྱས་སོང་། ཉི་མ་དང་ཟླ་བའང་ཟིལ་གྱིས་གནོན་པའི་གཟི་བརྗིད་མངའ་བ་རྣམས་ཀྱང་འཆི་བའི་གནས་ལས་ཐར་བ་མེད་ཟེར། དེ་འདྲའི་སྟོབས་ཆེན་པོ་ཡོད་ན་ཡང་ཐ་མ་ཤི་བའི་གནས་དེ་ནི་ཐར་ཡ་རྩ་བ་ཉིད་ནས་ཡོད་མ་རེད། ཤི་འགྲོ་དགོས་ཀྱི་རེད། ཡོན་ཏན་མཛོད་ལས། ཚངས་དབང་བདེ་འབྱུང་འཁོར་ལོས་སྒྱུར་རྣམས་ཀྱང་། འཆི་བདག་བདུད་ལས་བསྲུང་བའི་ཐབས་མི་བསམ། གཟུར་བའི་ཐབས་མི་བསམ་ཞེས་དང་། འོ་དེ་ཙང་ཚངས་དབང་ཟེར་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ། ཚངས་དབང་ཟེར་ཚངས་པ་དང་དབང་པོ་བརྒྱ་བྱིན། བདེ་འབྱུང་ཟེར་དེ་བི་ཤི་ནུ། ཁྱབ་འཇུག་དང་བདེ་འབྱུང་ཟེར་དེ་དོན་དག་གཅིག་པ་རེད། འོ་བདེ་འབྱུང་འཁོར་ལོས་སྒྱུར་རྒྱལ། འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་སྟོབས་ཆེན་པོ་དེ་འདྲའི་ག་ཚོད་མང་པོ་དཔེ་ཡོད་རྒྱུ་རེད། དཔེར་ན་རཱམ། ཀྲིཤ་ན། འདི་ཚོ་འཁོར་ལོས་སྒྱུར་བའི་རྒྱལ་པོ་ནང་བཞིན་རེད་དེ་སྟོབས་ཆེན་པོ་རེད། ཁོང་ཚོའི་བསྡད་མི་འདུག་ག་འཆི་བདག་བདུད་ལས་གཟུར་བའི་ཐབས་མེད། འཆི་བདག་བདུད་ནས་གཟུར་ནས་ཕར་བྲོས་འགྲོ་སའི་ཐབས་ཤེས་ཅིག་ཡོད་མ་རེད་གསུངས་རེད། ཐར་བའི་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་ཁོ་ན་ད་སེམས་ནང་ལས་བསམ་ཐུབ་མ་རེད་གསུངས། དེ་འདྲའི་ཕར་གཟུར་འགྲོ་ཐར་ས་ཅིག་ཡོད་མ་རེད་གསུངས་ཏེ། ཞེས་དང་། གཞན་ཡང་ལྷ་དང་མི་ཡི་དྲང་སྲོང་མངོན་པར་ཤེས་པ་ལྔ་དང་ལྡན་པ། འོ་ད་མངོན་ཤེས་ལྔ། མངོན་ཤེས་དྲུག་མངོན་ཤེས་བདུན་ཟེར་གི་འོ་དེ་ནི་བརྩི་ཡ་ཡོད་རེད། ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། འཆི་འཕོ་སྐྱེ་གནས་ཀྱི་མངོན་ཤེས་ཟེར་འདུག་བ། ད་དེ་ང་ཚོ་མངོན་ཤེས་དྲུག་བཤད་དུས་ག་ན་སངས་རྒྱས་བཅོམ་ལྡན་འདས་ལ་ཟག་ཟད་མཁྱེན་པའི་མངོན་ཤེས་ཟེར་བརྩི་ཡ་ཅིག་ཡོད་རེད། ཟག་པ་ཀུན་ཟད་པའི་གི་མངོན་ཤེས་དེ་སངས་རྒྱས་ལ་མ་གཏོགས་ཡོད་མ་རེད། ཤ་ཡི་མིག་གི་མངོན་ཤེས། ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས་ཟེར་དང་། གཞན་སེམས་ཤེས་པའི་མངོན་ཤེས་ཟེར་དང་། འཆི་འཕོ་སྐྱེ་གནས་ཀྱི་མངོན་ཤེས་ཟེར་གི་དེ་ཚོ་ནི་འཇིག་རྟེན་པའི་ལྷ་ལ་དེ་ཕྱི་རོལ་པའི་གི་དེ་ཚོ་དྲང་སྲོང་དེ་ཚོ་ལ་ཡོད་དེ། ང་ཚོ་ནང་པ་སངས་རྒྱས་ཀྱི་མཁས་པ་ཆེན་པོ་སྟོབས་ཆེན་པོ་དེ་ཚོ་ལ་ཡང་འདི་སྐྱེ་ཡོད་རེད། ཕྱི་རོལ་པ་ལ་ཡང་སྐྱེ་ཡོད་རེད། ཡིན་ནའི་ཟག་ཟད་མཁྱེན་པའི་མངོན་ཤེས་དེ་ད་ཕྱི་རོལ་པ་ལ་ཡོད་མ་རེད། དེ་སངས་རྒྱས་ཁོ་ན་མ་གཏོགས་ཡོད་མ་རེད། གང་ལྟར་ཡང་སྐྱེ་མི་འདུག་ད་མངོན་པར་ཤེས་པ་ལྔ་དང་བཅས་པ་དེ་གའི་ཐམས་ཅད། ལྔ་དང་ལྡན་པ་དང་རྫུ་འཕྲུལ་གྱི་མཐུ། ནམ་མཁའི་ལམ་ལ་འགྲོ་བ་རྣམས་ཀྱང་། མཐར་འཆི་བའི་གནས་ལས་འདའ་མི་ནུས་སོ། རྫུ་འཕྲུལ་ཐོགས་པ་མེད་དེ་གའི་བར་སྣང་ཐོག་ལ་འཕུར་འགྲོ་མཁན་དེ་རེ་ཡོད་ན་ཡང་ཐ་མ་ཤི་འགྲོ་དགོས་རེད། ཤི་ནས་བྲོས་ས་ཡོད་མ་རེད། ནམ་མཁའ་ལ་འཕུར་ཐུབ་ནས་ག་པར་བྲོས་ས་ཡོད་མ་རེད་གསུངས། དཔེར་ན། བདུད་ར་ཝང་འདུག་ག་བདུད་ར་ཝང་ཟེར་རམ་གྱི་སྲས་པོ་རེད་གསུངས། བདུད་ར་ཝང་དེ་ཤིང་རྟ་ག་རེ་དེ་ལ་བར་སྣང་ཐོག་ལ་འཕུར་འགྲོ་གི་ཡོད་རེད། དེ་འདྲའི་འཕུར་བའི་ནས་ལག་ག་ཡོད་མ་རེད། འོ་གང་ལྟར་ཡང་དེ་གའི་ཐམས་ཅད་རྫུ་འཕྲུལ་ག་ཚོད་ནུས་པ་ཡོད་པ་ཡིན་ནའི་འཆི་བའི་གནས་ལས་འདའ་མི་ནུས་ཏེ། མྱ་ངན་བསམ་པ་ལས། མྱ་ངན་བསལ་བ་ལས། དྲང་སྲོང་ཆེན་པོ་ལྔ་མངོན་ཤེས་ མཁའ་ལ་རྒྱང་རིང་འགྲོ་བ་ཡང་། གང་དུ་འཆི་མེད་སྤྱོད་ཡུལ་བའི། ས་དེར་འགྲོ་བར་མི་ནུས་སོ། ཞེས་གསུངས། དྲང་སྲོང་མཐུ་དང་ནུས་པ་དཔག་ཏུ་མེད་པ་ཡོད་དེ་མཁན། ནམ་མཁའ་ལ་འཕུར་འགྲོ་མཁན་མངོན་ཤེས་ལྔ་དང་ལྡན་པ་དེ་འདྲ་ཡོད་པ་ཡིན་ན་ཡང་། ནམ་མཁའ་ལ་རྒྱང་རིང་འགྲོ་བ་ཡང་། ནམ་མཁའ་ལ་ཐག་རིང་པོ་བྱས་ནས་འཕུར་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ཡང་། ད་ཤི་བ་ལས་ཐག་རིང་། ཤི་བ་ལས་གྲོལ་ཐུབ་མ་ད་ཁོ། འོ་དེ་ནི་ཐར་ས་ཡོད་མ་རེད་གསུངས་ཏེ། གང་དུ་འཆི་མེད་སྤྱོད་ཡུལ་བའི། འཆི་བ་མེད་པའི་གི་ཡུལ་ས་ཆ་ཅིག་ལ་ཁོ་བྲོས་ནས་སླེབས་ཐུབ་ཀྱི་རེད་པས་ཟེར་ན་སླེབས་ཐུབ་ཀྱི་མ་རེད་གསུངས། ད་འཆི་བ་མེད་པའི་གནས་ལ་སླེབས་མཁན་དེ་སུ་རེད། འཕགས་པའི་གང་ཟག་ཚོ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་རེད། འཆི་བ་མེད་པའི་གནས་ལ་ངོ་མ་ཁོང་ཚོ་སླེབས་པ་རེད། འོ་ཡ། མིན་སོ་ཞེས་གསུངས། འཇིག་རྟེན་མི་ཡུལ་འདིར་ཡང་སྟོབས་དང་འབྱོར་བས་མངོན་པར་མཐོ་བ་འཁོར་ལོས་སྒྱུར་བའི་རྒྱལ་པོ་རྣམས་དང་། འོ་ད་སྟོབས་ཕུན་སུམ་ཚོགས་པ་འབྱོར་བ་བསམ་གྱིས་མི་ཁྱབ་པ་ཡོད་དེ་མཁན། ཤིན་ཏུ་ནས་ད་མཐུ་དང་ནུས་པ་ཡོད་དེ་མཁན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆེན་པོ་དཔེར་ན་ཆོས་རྒྱལ་ཨ་ཤོ་ཀ་དང་། ཆོས་རྒྱལ་མྱ་ངན་མེད་ལ་སོགས་པ། འོ་ད་དེ་འདྲའི་ག་ཚོད་མང་པོ་ཕེབས་ཡོད་རྒྱུ་རེད་ད། གཞན་ཡང་རྒྱ་གར་འཕགས་པའི་ཡུལ་དུ་མང་པོས་བསྐོར་བའི་རྒྱལ་རྒྱུད་ལས་འཛམ་གླིང་ལ་མངའ་དབང་བྱེད་པའི་རྒྱལ་པོ་ཐམས་ཅད་ཀྱི་རྒྱལ་པོ་བསམ་གྱིས་མི་ཁྱབ་པ་བྱོན་ཞིང་། འོ་ད་རྒྱ་གར་འཕགས་པའི་ཡུལ་ལ་བསམ་བློ་བཏང་གི་ཡིན་ན་མང་པོས་བསྐོར་བའི་རྒྱལ་རྒྱུད་ནང་ལ་རྒྱལ་པོ་མངའ་ཐང་ཆེན་པོ་དེ་འདྲ་དཔེར་ན་རཱམ་རེད། དེ་ནས་ཆོས་རྒྱལ་མྱ་ངན་མེད་རེད། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དེ་ཚོ་རེད། དེ་ཚང་མ་མང་པོས་བསྐོར་བའི་རྒྱལ་པོའི་གདུང་རྒྱུད་གཅིག་པ་རེད། ར་གུ་ཝམ་ཤི་ཟེར། ར་གུ་ཝམ་ཤི་ཟེར་དུས་ཉི་མའི་གཉེན། ཉི་མའི་གཉེན་གྱི་རྒྱུད་པ་གཅིག་པ་གཅིག་རྐྱང་རེད་ད། སངས་རྒྱས་བཅོམ་ལྡན་འདས་ལ་ཉི་མའི་གཉེན་གྱི་སྐབས་འགའ་ལ་བེད་སྤྱོད་བཏང་གི་འདུག་རིགས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད། གང་ལྟར་ཡང་འཁོར་ལོས་སྒྱུར་བའི་རྒྱལ་རྒྱུད་ལས་འཛམ་གླིང་ལ་མངའ་དབང་བྱེད་པའི་རྒྱལ་པོ་བསམ་གྱིས་མི་ཁྱབ་པ་བྱོན་ཞིང་། གཞན་ཡང་པཱ་ལ་རྣམ་གསུམ་མཚན་དུ་སོགས། ག་རེ་ཟེར། པཱ་ལ་རྣམ་གསུམ། ཙནྡྲ་37ལ་སོགས་པ། ཙནྡྲ་37། དེ་རྒྱ་གར་འཕགས་པའི་ཡུལ་གྱི་ཆོས་འབྱུང་གི་རྒྱལ་རབས་དེ་ཚོའི་ནང་ལ་པཱ་ལ་རྣམ་གསུམ་ཟེར། དྷརྨ་པཱ་ལ་ཟེར་དང་དེ་ནི་ག་རེ་ཟེར་རེད། ད་ངས་ད་རྒྱལ་པོ་དེ་ཚོ་མིང་པཱ་ལ་རྣམ་གསུམ་ཟེར་དུས་ག་ན་ཁོང་པཱ་ལ་པཱ་ལ་ཟེར་གི་དེ་མིང་དེ་འདྲ་ཡོད་དེ་གའི་རྒྱལ་པོ་སྟོབས་ཆེན་པོ་དེ་འདྲ་ཞེ་པོ་བྱུང་བ་རེད། རྒྱ་གར་འཕགས་པའི་ཡུལ་གྱི་རྒྱལ་པོ་དེ་འདྲ་རེད། དེ་ནས་ཙནྡྲ་ཙནྡྲ་ཟེར་མཁན་དེ་འདྲའི་37བྱུང་བ་རེད། ཙནྡྲ་གུཔྟ། ཙནྡྲ་མའུ་རི་ཡ་ཟེར། ད་དེ་འདྲའི་གང་ལྟར་མང་པོ་ཞེ་པོ་ཅིག་དེ་འདྲའི་ཚིག་དེ་འདྲའི་མིང་ཡོད་མཁན་གྱི་རྒྱལ་པོ་ཆེན་པོ་དེ་འདྲ་ཡང་མང་པོ་བྱུང་བ་རེད། རྒྱ་གར་ཤར་ནུབ་ཀྱི་རྒྱལ་པོ་མངའ་ཐང་དང་སྟོབས་འབྱོར་རྒྱས་པ་དུ་མ་བྱོན། བོད་གངས་ཅན་གྱི་ལྗོངས་སུའང་རྗེ་འབངས་རྗེ་གཉའ་ཁྲི་བཙན་པོ་ནས་སྤྲུལ་པའི་ལྷ་ཡི་གདུང་རྒྱུད། སྤྲུལ་པའི་ལྷ་ཡི་གདུང་རྒྱུད་བྱོན་པ་ནས་བཟུང་སྟེ་གནམ་ལ་ཁྲི་བདུན། ས་ལ་ལེགས་དྲུག་བར་ལ་ལྡེ་བརྒྱད། ཚིགས་ལ་བཙན་ལྔ། སྐྱེས་པའི་གདུང་རབས་113། ད་བོད་གངས་ཅན་ལྗོངས་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་དེ་ཚོ་བཤད་ཡོད་རེད་དེ། ས་ལ་ལྡེ་དྲུག་གནམ་ལ་ཁྲི་བདུན་ཟེར་དེ་ཚོ་ཚང་མ་རྒྱལ་པོ་གི་རྒྱུད་པ་དེ་ཚོ་ཚང་མ་རྩ། རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་བར་དུ་དེ་གའི་དེ་ཚང་མ་བརྩིས་པ་རེད། ད་ལྷ་ཐོ་ཐོ་རི་གཉན་བཙན་ནས་མར་བརྩིས་པ་དེ་ནང་པའི་ཆོས་དེ་དར་སོང་བ་དེ་ནོ། ཨོ་ཡེ། གདུང་རབས་113། ཤིན་ཏུ་སྐྱེས་པའི་གདུང་རབས་ལྔ་ལ་སོགས་པ་བྱོན་ཞིང་། ཆོས་རྒྱལ་སྲོང་བཙན་སྒམ་པོའི་རིང་ལ་སྟོད་བལ་པོའི་ཡུལ་ནས་སྨད་རྒྱ་ནག་གི་ཡུལ་ཁམས་ཡན་ཆད་སྤྲུལ་པའི་དམག་གིས་བཏུལ། ཆོས་རྒྱལ་སྲོང་བཙན་སྒམ་པོས། སྟོད་བལ་པོའི་ཡུལ་ནས་སྨད་རྒྱ་ནག་གི་ཡུལ་ཁམས་ཡན་ཆད་སྤྲུལ་པའི་དམག་གིས་བཏུལ། སྤྲུལ་པའི་དམག་དེ་འདྲ་བསྟན་ནས་ཚང་མ་དབང་དུ་བསྡུས་པ་རེད། བསྡུས་པའི་རྟགས་ག་རེ་ཡོད་རེད་ཟེར་ན། རྒྱ་ནག་རྒྱལ་པོ་གི་མ་གིའི་ཕོ་བྲང་གི་ཉེ་འགྲམ་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་དེ་ནས་རྡོ་རིང་གཅིག་བཙུགས་ཡོད་རེད་མ་གི་ལ། དེ་ནས་བོད་གངས་ཅན་ལྗོངས་ཀྱི་ལྷ་ས་ལ་རྡོ་རིང་གཅིག་ཡོད་རེད་དེ། རྡོ་རིང་འོ་དེ་འདྲའི་རྡོ་རིང་མང་པོ་བཙུགས་པ་རེད་ཟེར། དེ་གཅིག་ག་པར་ཡོད་རེད་ཟེར་ན། དེ་ནས་ཚུར་ཆུ་མོ་གངྒཱ་གི་ཉེ་འདབས་ལ་ཚུར་བྱས་ནས་ཕ་གི་སིམ་ལ་དེ་བ་ལ་ཆུ་མོ་གངྒཱ་གི་ཉེ་འདབས་དེ་བ་ཅིག་ལ་རྡོ་རིང་གཅིག་ཡོད་ཟེར་དེ་འདྲའི་བཤད་སྲོལ་ཡོད་རེད། དེ་བར་དུ་བོད་ཀྱི་འོག་ལ་རེད་འདུག་སྔས་མ་བསམ་བཏང་དུས་གང་། འོ་ད་ཕྱིས་སུ་ད་བོད་དེ་ཆུང་དུ་ཕྱིན་ཏེ་ད་རྒྱ་མིའི་འོག་ལ་ཤོར་སོང་བ། གང་ལྟར་ཡང་ད་གང་ལྟར་འོ་དེ་འདྲས་ཡོད་པ་དེ་སྔས་མ་དེ་ག་ཚོད་ཡོད་རེད། ད་ད་ལྟ་མི་འདུག་ག་གསུངས། ད་མི་རྟག་པ་རེད་འདུག་ག་གསུངས་པ་རེད། རྟག་པ་བརྟན་པ་ཡོད་མ་རེད་གསུངས་རེད། འོ་ཡ། ལྷ་སྲས་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ། འཛམ་བུ་གླིང་གི་སུམ་གཉིས་ལ་མངའ་འོག་ཏུ་བསྡུས། འོ་ད་འཛམ་གླིང་སུམ་གཉིས་ལ་མངའ་འོག་བསྡུས། འཛམ་གླིང་ཟེར་དེ་ག་རེ་ལ་རག་ལས་རེད་འདུག་ལྟ་གི་ན། འཛམ་བུ་གླིང་ཛམ་བུ་དྭིབ། ཛམ་བུ་དྭིབ་ཟེར་འདུག་ཨ། འདི་ག་བ་ལ་བསམ་བཏང་གི་རེད་ཟེར་ན། བོད། རྒྱ་གར། ཤྲི་ལང་ཀ། དེ་འདུག་པ་འབར་མ། ཐའི་ལེན་དེ་བ་སླེབས་ཀྱི་ཡོད་ན་མེད་ན། འོ་འདི་གི་དེ་གཅིག་པོ་གཅིག་ལ་འཛམ་བུ་གླིང་ཟེར་གྱི་ཡོད་ས་རེད་ད། དེའི་ནང་ནས་ཀྱང་རྒྱ་གར་རང་ལ་འཛམ་བུ་གླིང་མིང་ཐོབ་ས་དེ་རྒྱ་གར་རང་ཡིན་པ་འདྲ་བསམ་བཏང་ན། ཤིང་རྟའི་དབྱིབས་ཟེར་རྒྱ་གར་དེ་འདྲ་པོ་རེ་ཅིག་ཡོད་རེད། འོ་དེ་འཛམ་གླིང་སུམ་གཉིས་ལ་མངའ་དབང་བསྒྱུར། བོད་དེ་དབང་དུ་བསྡུས་པ་རེད། རྒྱ་ནག་གི་ཏོག་ཙམ་དབང་དུ་བསྡུས་པ་རེད། དེ་ནི་ག་རེ་ཟེར་རེད། ནེ་པཱལ་དེ་ཚོ་དབང་དུ་བསྡུས་པ་རེད། དེ་ནས་མར་རྒྱ་གར་གྱི་ས་མཚམས་ལ་ཚུར་སླེབས་ཡོང་དུས་ཀ་ཆུ་མོ་གངྒཱ་སིམ་ལ་བར་དུ་ཕལ་ཆེར་དེ་ནས་ཚུར་དེ་བོད་ཀྱི་མངའ་འོག་ཏུ་བསྡུས་པ་རེད། སུམ་གཉིས་ལ་ཕལ་ཆེར་དབང་དུ་བསྡུས་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ། ད་ག་ཚོད་སྟོབས་ཆེན་པོ་རེད་དེ། ད་དེ་དུས་གང་ལ་ཨེ་ཊམ་བོམ་ཟེར་ཡ་དང་མེ་མདའ་ཟེར་ཡ་དང་གནམ་གྲུ་ཟེར་གི་དེ་འདྲ་ནི་ཡོད་མ་རེད། འཛམ་བུའི་གླིང་སུམ་གཉིས་ལ་མངའ་འོག་ཏུ་བསྡུས། ཆོས་རྒྱལ་རལ་པ་ཅན་གྱི་རིང་ལ་རྒྱ་གར་ཆུ་བོ་གངྒཱའི་འགྲམ་དུ་ལྕགས་ཀྱི་རྡོ་རིང་། འོ་དེ་དུ་ལྕགས་ཀྱི་རྡོ་རིང་བཏབ་བཏང་མཁན་དེ་ཆོས་རྒྱལ་ཁྲི་རལ་པ་ཅན་རེད་འདུག་ག་འོ་དེ་རྡོ་རིང་བཙུགས་རེད་ཟེར། ལྕགས་ཀྱི་ཆུ་བོ་གངྒཱའི་འགྲམ་དུ་ལྕགས་ཀྱི་རྡོ་རིང་བསླངས་ཏེ་རྒྱ་བོད་ཀྱི་ས་མཚམས་མཛད། འོ་དེ་དུས་གང་ལ་ལྕགས་ཀྱི་རྡོ་རིང་བསླངས་ནས་འདི་བར་དུ་བོད་ཀྱི་ས་མཚམས་རེད། འདི་མ་བཏབ་དེ་རྒྱ་གར་ས་མཚམས་རེད་ཟེར། འོ་དེ་དུས་ད་པྲུབ་དེ་རེད། སྐྱེ་བ་སྔོན་མ་འདི་བར་དུ་དབང་དུ་བསྡུས་པའི་རྟགས། བོད་ཀྱི་ས་མཚམས་མཛད། རྒྱ་དཀར་ནག་གེ་སར་སྟག་གཟིག་ལ་སོགས་པ། རྒྱ་གར་འཕགས་པའི་ཡུལ། རྒྱ་ནག་དེ་ནས་གེ་སར་སྟག་གཟིག་ལ་སོགས་པ། སྟག་གཟིག་ཟེར་དུས་གང་ལ་ཕལ་ཆེར་དེ་ཚོ་སྟག་གཟིག་དེ་ཚོ་དེ་ནས་ཡར་མེད་འགྲོ། ཨབ་གྷ་ནི་སི་ཐན་དང་དེ་ནས་ཡར་ད་ཕལ་ཆེར་ད་རེ་ཡིན་གྱི་རེད། ཕལ་ཆེར་ཁ་ཆེ་རིགས་དེ་འདྲས་སྟོབས་ཆེན་པོ་ནུས་པ་ཞེ་པོ་ཡོད་དེ་འདྲས། གང་ལྟར་སྟག་གཟིག་ལ་སོགས་པ་རྒྱལ་ཁབ་མང་པོ་མངའ་ཞབས་སུ་བསྡུས་ནས། ལོ་གསར་གྱི་སྟོན་མོ་དང་ལྷ་སའི་གླིང་དུ་ཉིན་གཅིག་ལ་སླེབས་དགོས་པའི་མངའ་ཐང་ཡོད་པ་སོགས་ཀྱང་སྲིད། དེ་དེ་དུས་ལོ་གསར་དུ་སླེབས་པའི་སྐབས་མཚམས་ལ་དེ་ནས་ལོ་གསར་གྱི་ལྟད་མོ་འདྲ་མ་འདྲ་རྟ་རྒྱུག་བཏང་ཡ་དང་གྲི་རྩེད་དང་རྒྱུག་བང་རྒྱུག་ཡ་ལ་སོགས་པ་དེ་འདྲས་ཀྱི་ཀོམ་པི་ཊི་ཤན་བྱེད་ཀྱི་ཡོད་རེད་ལྷ་ས་ལ་དེ་དུས། ཆོས་རྗེ་སྲོང་བཙན་སྒམ་པོའི་སྐུ་དུས་དང་ཁྲི་རལ་པ་ཅན་སྐུ་དུས་ལ། དེ་ནས་ད་ནི་སྟག་གཟིག་དང་གླིང་གེ་སར་རྒྱལ་པོ་གི་ཡུལ་དང་རྒྱ་ནག་དང་རྒྱ་གར་དང་དེ་འདྲའི་ཡུལ་ལ་མར་ཨོ་ཌར་བཏང་གནང་གི་ཡོད་རེད་ཟེར། དེ་ལོ་གསར་སྐབས་མཚམས་ལ་དེ་ཉི་མ་གཅིག་ལ་དེ་སླེབས་པ་བྱེད་ཤོག་ཟེར་གསུང་བས་དེ་འདྲའི་ནུས་པ་ཆེན་པོ་དེ་འདྲའི་ཡོད་རེད་དེ། ད་ད་ལྟ་ཅི་ཡང་མི་འདུག་བ་གསུངས། དེ་འདྲ་ཕར་བཞག་སོ་སོའི་ལུང་པ་ཡི་ཤོག་རེད་གསུངས་རེད། འོ་དེ་གང་ལྟར་མི་རྟག་པ་བསྟན་གྱི་ཡོད་རེད་གསུངས་ཏེ། རྒྱ་གར་སླེབས་དགོས་པའི་མངའ་ཐང་ཡོད་པ་སོགས་ཀྱང་ད་ལྟ་དེ་ལྟ་བུ་བྱུང་བའི་གཏམ་ཙམ་མ་གཏོགས་ཅི་ཡང་མེད་པའི་གནས་སྐབས་ལ་བསམ། འོ་ད་ད་ལྟ་སྐད་ཆ་བཤད་ཡ་ཙམ་གྱིས་མ་གཏོགས་མི་འདུག་ག་འོ་དེ་ཡིན་ཙང་དེ་ཚོ་ལ་བསམ་བློ་བཏང་གི་ཡིན་ན། དེ་ནི་གཞི་ནས་ད་མི་རྟག་པ་རེད་འདུག་ཨ། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་འདུག་ད་ལྟ་སྐྱིད་པོ་ཡོད་ན་སང་ཉིན་སྐྱིད་པོ་མེད་པ་ཆགས་མདོག་ཁ་པོ་རེད། ད་ལྟ་སྐྱིད་པོ་མེད་ན་སང་ཉིན་སྐྱིད་པོ་ཡོང་མདོག་ཁ་པོ་རེད། སེམས་ཁྲལ་བྱེད་དགོས་དོན་མི་འདུག་ཨ། དེང་སང་མི་རྟག་པ་སྒོམ་དགོས་ཀྱི་རེད། ཆོས་ཡང་དག་པ་ཅིག་བྱས་ན་དེ་ལས་ལྷག་ག་ཅིག་མི་འདུག་གསུང་ཡ་འདི་རེད་ད། རང་རེའི་ད་ལྟའི་གནས་ཁང་དང་ལོངས་སྤྱོད་འཁོར་དང་མངའ་ཐང་ལ་སོགས་པ་ཙམ་ཡང་ཟེར། ད་ལྟ་ང་ཚོ་བསྡད་ས་གི་ཁང་པ་དེ། ད་ལྟ་བསྡད་ས་གི་ད་དགོན་ཆེན་གྱི་དགོན་པ་དེ། གནས་ཁང་དེ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ག་ཚོད་ཡོད་ཀྱང་རུང་། འཁོར་ག་ཚོད་མང་པོ་ཡོད་ཀྱང་རུང་། མངའ་ཐང་ལོངས་སྤྱོད་ཕུན་སུམ་ཚོགས་པ་ཅི་ཙམ་བཟང་བར་བརྩི་བ་རྣམས་ཀྱང་སྔ་མ་རྣམས་ལ་དཔག་ན། ག་ཚོད་རྫིག་པོ་ཡོད་པ་ཡིན་ན་སྔས་མ་གི་དེ་ཚོའི་ལོ་རྒྱུས་ལ་ལྟ་གི་ཡིན་ན་ད། ག་གེ་མ་རེད་བ་གསུངས་པ། ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་ཚོའི་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་བའི་གི་མངའ་ཐང་ཆེན་པོ་དེ་འདྲ་ཡོད་རེད། ད་ད་ལྟ་ང་ཚོ་བསྡད་སའི་གནས་ཁང་དེ་མི་100་200་ཅིག་བསྡད་གཅིག་པོ་རེད་བ། ཆུང་ཆུང་ཅིག་རེད་ཟེར་གི་རེད། ད་དེ་འདྲ་ཅིག་སྔས་མ་དེ་ཚོ་ལ་བསམ་བཏང་གི་ན་ད་དེ་ད་ག་གེ་མ་རེད། སྔས་མ་དེ་ཚོ་ཡང་ཞིག་འགྲོ་འདུག་དེ་ད་ཞིག་ད་ཞིག་ཟེར་སོང་། དེ་དོན་དག་དེ་རེད། སྔ་མ་རྣམས་ལ་དཔག་ན་སྦྲང་མའི་ཚང་ཙམ་ལས་མེད་ཟེར། སྦྲང་མ་དེ་ཚོ་ཚང་ཆུང་ཆུང་དེ་འདྲའི་ཚང་དེ་འདྲའི་བཟོ་གི་འདུག་དེ་འདྲའི་སྦྲང་ཚང་ཙམ་ཞིག་རེད་འདུག་ཆུང་ཆུང་རེད་འདུག་གསུངས། མེད་ན་འདི་ལྟ་བུ་ལ་རྟག་པ་དང་བརྟན་པ་ཅི་ཡོད་སྙམ་དུ་བསྒོམ་མོ། འོ་དེ་ཡིན་ཙང་དེ་འདྲས་ལ་བསམ་བཏང་གི་ན་རྟག་པ་བརྟན་པ་སྤུ་ཙམ་ཡང་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། འོ་དེ་འདྲས་བསམ་བློ་བཏང་གི་ཡིན་ན་དེ་ནི་མི་རྟག་པ་རང་གི་རྒྱུད་ལ་སྐྱེ་འགྲོ་གི་རེད། དེ་ནས་བྱང་ལྡན་སྔོན་འགྲོ་ནང་ལ་ཡིན་ན་མི་རྟག་པ་རྒྱུད་ལ་སྐྱེ་ཡ་དེ་སྔོན་འགྲོ་ནང་གི་སྔོན་འགྲོ་ནང་ལ་བཞག་ཡོད་ད། ཟུར་དུ་སྤྱིར་བཏང་དམིགས་བསལ་གྱི་ཁོ་ལ་ཕར་སྒོམ་རྒྱག་ཡ་མི་རྟག་པ་སྒོམ་ཡ་དེ། ད་སྙིང་ཐིག་སྔོན་འགྲོ་ནང་ལ་བསམ་བཏང་ན། ག་རེ་ཟེར། བློ་ལྡོག་རྣམ་བཞི་དེ་མི་རྟག་པ་དེ་གི་བློ་ལྡོག་རྣམ་བཞི་མེད་ལ་སྔོན་ལ་བཞག་ཡོད་དེ་ཕྱིའི་སྔོན་འགྲོ་ནང་ལ། འོ་མ་གི་བྱང་ལྡན་སྔོན་འགྲོ་དེའི་ནང་ལ་དེའི་ཁ་ཐུག་དེ་དམིགས་སུ་བཀར་ནས་ཕ་གིའི་སྒོམ་བྱ་ཅིག་ཕ་གིའི་ནང་གི་སྔོན་འགྲོ་ནང་ལ་ཕར་བཞག་དེ་གི་ཕྱིར་ཏེ། ག་རེ་བྱས་ནས་ད་ག་ཚོད་གལ་ཆེན་པོ་རེད་གསུངས་པ་དེ། རེད་དེ་འདི་གཉིས་ལ་འགལ་བ་ཡོད་རེད་པས། འགལ་བ་ཡོད་མ་རེད། གཅིག་གི་ཡི་གེ་ག་ཚོད། བློ་ལྡོག་རྣམ་པ་བཞིའི་སྐབས་ལ་ཕར་སྒོམ་སྟངས་གསུངས་པ་རེད། གཅིག་དེ་མ་གི་འོ་དེ་ལ། མི་རྟག་པ་རྒྱུད་ལ་སྐྱེས་ནས་དེ་ནི་བླ་མའི་རྣལ་འབྱོར་སྒོམ་ཟེར་དུས་ག་ལ་ལས་སླ་བ་ཡོད་རེད། རྒྱུ་མཚན་དེ་འདྲས་ལ་དམིགས་ནས་གསུངས་པ་ཡིན་ས་རེད། མདོར་ན་མི་རྟག་པ་ཡང་ནས་ཡང་དུ་དྲན་དགོས་རེད། ངའི་ལུས་འདི་རྟག་པ་བརྟན་པ་ཡོད་མ་རེད། སང་ཉིན་ཤི་འགྲོ་གནངས་ཉིན་ཤི་འགྲོ། འོ་དེ་འདྲས་ངེས་པ་ཡོད་མ་རེད་བསམ་ན། དེ་ནི་ཆོས་བྱེད་བློ་ལ་སྐྱེ་གི་རེད། ངེས་འབྱུང་འདི་དུས་སྐྱེ་གི་རེད། གཞན་ངེས་འབྱུང་སྐྱེ་གི་མ་རེད། མི་རྟག་པ་རང་བཞིན་གྱིས་མཐོང་ཡོང་དུས་གང་ལ་དེ་ནི་ངེས་འབྱུང་སྐྱོ་ཤས་སྐྱེ་ཡོད། དེ་ནི་སྙིང་རྗེ་སྐྱེ་གི་རེད་སེམས་ཅན་ལ། ག་རེ་བྱས་ནས་ཨ་ཙི་སེམས་ཅན་ཚོ་གང་ཡང་ཤེས་ཀྱི་མི་འདུག་ཁོ་རང་ཤི་ཡ་ཡིན་པ་དྲན་གྱི་མི་འདུག་བསམ་གྱི་སྙིང་རྗེ་སྐྱེ་གི་འདུག་བ་ད་ལ། འོ་འདི་སྐྱེ་ཡ་དེ་ཡང་མི་རྟག་པ་སྒོམ་ཤེས་ན་འདི་སྐྱེ་གི་རེད། མི་རྟག་པ་སྒོམ་མ་ཐུབ་ན་འདི་ཡང་སྐྱེ་གི་མ་རེད་ད་ལ། དེ་ཡིན་ཙང་། མི་འདི། བཀའ་གདམས་དགེ་བའི་བཤེས་གཉེན་ནང་ལ་ངས་ཁ་སང་ལ་ཡིན་པ་མི་རྟག་པ་སྒོམ་དེ་འགས་ད་དེ་འདྲས་ཅིག་ཡོད་རེད། ཁོ་ག་དུས་ཡིན་ན་ སྐད་ཅིག་སྐད་ཅིག་སྐར་མ་རེ་ཙམ་འཕྲོ་བརླག་བཏང་གི་ཡོད་མ་རེད། དེའི་སྐབས་ལ་ང་འདི་མགོ་འཐོམ་ཤུལ་ལ་ང་ཤི་འགྲོ་ན་དཔེ་བསགས་གི་རེད། ཆོས་བྱེད་ལོང་མེད་པ་ཤི་སོང་དཔེ་བསགས་གི་རེད། སྐར་མ་རེ་ཙམ་གཉིས་ཙམ་ལ་ཧང་སང་འགྲོ་གི་རེད། དེ་འདྲའི་ཕར་ཕྱི་ལོགས་ལ་གཡེང་བཅུག་གི་ཡོད་མ་རེད། ང་ཚོ་ད་སྐར་མ་རེ་ཙམ་གཉིས་ཙམ་ད་ག་བ་ཆུ་ཚོད་ཆུ་ཚོད་ལབ་ནས་ད་དུང་ད་ག་མ་རེད་བ། ཉི་མ་ནས་ཉི་མ་ལོ་ནས་ལོ་སློབ་སྦྱོང་མ་བྱས་པ་བྱས་ཉལ་བསྡད་ཡ་དང་རྩེད་མོ་རྩེ་ཡ་དང་ཆོས་ལ་དྲན་ཡ་བསམ་བློ་དེ་འདྲ་ཁུག་མི་འདུག་བསམ་བློ་བཏང་ད། ངས་ཁྱེད་རང་ཚོ་ལ་ལབ་གི་མེད། ང་རང་གིས་དེ་འདྲ་རེད་དེ། ཁུག་གི་མི་འདུག་བ། འོ་དེ་ཡིན་ཙང་དེ་འཁོར་དགོས་རེད་ཟེར་དགོས་རེད། མི་རྟག་པ་ཟེར་མཁན་དེ་རང་གི་རྒྱུད་ལ་སྐྱེ་ཡ་དེ་ཤུགས་ཆེན་པོ་སྐྱེས་སོང་ན་དེ་ཆོས་ཡང་དག་པ་ཅིག་ཡང་དེ་སྐྱེ་ཡ་ད་ནུས་པ་ཆེན་པོ་སྣོད་དང་ལྡན་པ་ཅིག་ཆགས་འགྲོ་གི་རེད། འོ་དེ་ད་ངས་གི་ཟེར་ཡ་ལ་ག་དུས་ཡིན་ན་ཡང་ད་རྟག་པ་བརྟན་པ་རེད་མི་འདུག་ངའི་ལུས་འདི་ཡང་ཐ་མ་ཤི་འགྲོ་གི་རེད་ད་བསམ་ནས་དེ་ཆོས་བྱེད་ཟེར་ཡ་དེ་ད་བསླབ་བྱ་གཙོ་བོ་དེ་དེ་རེད་དེ། འོ་དེའི་ཕྱིར་ད་ང་ཚོ་དེ་རིང་བསྡད་བཞག་ན། ད་ཅིང་ད་དགེ་བའི་ཆོས་ཉན་པའི་དགེ་བའི་རྩ་བ་ག་ཚོད་བསགས་པ་ཡིན་ན་ཡང་བསགས་ཚད་གང་པོ་དེ་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་ཆོས་ཉན་པ་ཡིན། དེ་དག་གི་ཆེད་དུ་བསྔོ་བ་སྨོན་ལམ་འདོན་གྱི་ཡིན། ཁོང་རྣམ་པ་ཚོ་ལ་ཕན་པ་ཤོག་ཅིག་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་ན་ཅི་མ་རུང་བསམ་པའི་ཀུན་སློང་ཡང་དག་པ་ཅིག་སྒོ་ནས་དེ་ནི་ང་ཚོ་བསྔོ་བ་སྨོན་ལམ་འདོན་པ་ཡིན་ན་ད་བསྔོ་བ་སྨོན་ལམ་ཡང་དག་པ་ཆགས་འགྲོ་གི་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།